གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ཚོགས་གཙོ་གཙོས་པའི་ནི་ཙམ་ཞིག་ཚོགས་མི་བཞུགས་ཏེ་ཡོད་ནའང་དེ་ཚང་མ་དང་། དེ་ནི་གསན་གཟིགས་མཛད་མཁན་ནི་མི་མང་ཚང་མ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཅེས་དང་མཉམ་པོ། དེ་ནི་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ཚོགས་གཙོ་རྒན་བཟང་པོ་ལེ་མཆོག་གིས་དེ་ནི་བཀའ་སྩལ་ལ་མཛད་མཁན་ནང་བཞིན་ང་དང་ཧི་མ་ལ་ཡའི་རི་ལྗོངས་ཡོད་མཁན་ནི་དེ་ནི་བསོད་བདེ་བསོད་ནམས་ཅན་ནི་སྐྱ་སེར་ཕོ་མོ་ལྷན་རྒྱས་ཚང་མ། ང་དང་ས་ག་ཟླ་བའི་དུས་ཆེན་བརྩི་སྲུང་མ་མཛད་དེ་འཇིག་དང་ཡིན་ནོག། དེ་མཛད་མཁན་བོ་ལ་དེ་ནས་སྤོབས་པ་ཡར་རྒྱས་དེ་ཚུལ་ལ་དེ་ང་དང་དགེ་སྐུལ་ཆུང་ཅིག་དེ་ནས་ཤོད་མོལ་ཏེ་བཀའ་སྩལ་ལ་མཛད་མཁན་ནང་བཞིན་དེ་ནས་ངས་ཚིག་གསུམ་ཞུ་ཅེས་སི་བརྩོན་འགྲུས་བྱོན། དཀའ་བ་ཞག་མང་པོ་ཞིག་སྔོན་ལ་ཞུ་དགོས་ཤེས་ཡོད་པིན་པ་ཡིན་ནའང་། དེ་ང་རྩ་བའི་ཞིག་གིན་ཐུ་ལ་འགྲུལ་ཆས་ནང་ན་སྐོར་ལ་ཆ་ཆ་ཙོགས་ཏེ་ཟུག་གི་དེ་ནས་བི་ཟི་ལུས་ཀ་ནས་བཞེས་ཏེ་ལས་ཞུ་མ་ཕོབ་སྟེ་བའི་དགོངས་པ་སལ་ཞུས་ཏེ། དེ་ནས་དགའ་བ་དེ་རིང་ད་ང་དང་གོང་མ་ལ་མཛད་མཁན་ནང་བཞིན་དེ་ནས་ས་ག་ཟླ་བའི་དུས་བཟང་སྐོར་བོ། ད་སྤྱིར་བཏང་ང་དང་ས་ག་ཟླ་བ་བོ། དེ་ནས་སངས་རྒྱས་བཀའ་དྲིན་ཅན་ནི་ང་དང་དུས་ཆེན་གསུམ་འཛོམས། དེ་ནས་བྱིན་རླབས་ཅན། འབུམ་འགྱུར་ཟླ་བ་ཞུས་ཏེ། ང་དང་ཚང་མས། དེ་ནས་མཁྱེན་གསལ་ནང་བཞིན་དེ་ནས་ཞུ་མ་དགོས་པའི་ཐོག་ན། ནི་ད། དགེ་སྐུལ་ཆུང་ཅིག་དེ་ནས་ང་རང་ཙོགས། དེ་ནས་ཆོས་སྒྲུབ་མིན་བསམ་ནའང་སྒྲུབ་ལོང་མེད་མཁན། དེ་ནས་དེ་འོ་ནས་དྲན་གསོ་དྲན་སྐུལ་ལི་ཚུལ་ལ། མདོར་བསྡུས་ཤིག་དེ་ནས་ཞུ་ན་བསམ། དེ་སྐད་པ་སང་དེ་ནས་ད་དགེ་སྐུལ་ཅི་ཞིག་ཞུ་ཡིན་ཐུགས་ལ་དགོངས་ན། དེ་ནས་ང་དང་བསྟན་པའི་བདག་པོ་སྟོན་པ་བཀའ་དྲིན་ཅན་ནས་ང་དང་གསུངས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་སྦྱིན་པས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གསུངས་མཛད་དེ། དེ་ནས་གསུངས་མཁན་པོ། དེ་ནས་ང་དང་ཚང་མས་དུས་རྒྱུན་དུ། དེ་ནས་ལག་ལེན་མང་ཉུང་ལེགས་མཛད་ཐུབ་ན། དེ་ནས་ང་དང་སངས་རྒྱས་བཀའ་དྲིན་ཅན་ནས་ཙམ་ཞིག་དེ་ནས་ཆོས་གསུངས་ཏེ་ཡོད་མཁན་ཚང་མས། སྙིང་པོ་ཙོགས་ལ་ང་དང་ཉམས་ལེན་མཛད་ཐུབ་ཅེས་སི་མ་བྱིན་རླབས་ཅན་ཡིན་ག་ནོག།